Hello and བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ནང་སླེབས་ས་ཟེར་ར། ནང་སླེབས་ས་ར། ད་ལྟ་ནང་སླེབས་ས་ཟེར་ར། ཁོང་ག་ཡང་ང་ལ་བལ་ཡུལ་ནས་རྔན་པ་བཏང་འདུག་ར། ཨ་ནི་འོ་དེ་རང་ངས་ཚང་མ་ལ་སྟོན་དགོས་བསམ་ས་ར། ཁ་ཚིག་ང་བལ་ཡུལ་ནས་ཕར་སླེབས་མཁན་མི་སླེབས་མཁན་འདུག་ཤག་ར། ད་མིག་ལ་ཁྱེར་གི་རེད་མེད། ཨ་ནི་ཁ་ལག་བལ་ཡུལ་ནས་ཁ་ལག་རེད། ཀུན་དགའ་གི་རོགས་པ་བལ་ཡུལ་ནས་སླེབས་ས་ར། ཨ་ནི་འོ་དེ་ལག་པ་ལ་ངས་འོ་དེ་ལག་པ་ལ་ངས་གི་ཁ་ལག་ལག་རེད། ཨ་ཡོ། ཨ་ནི་ཀུན་དགའ་བལ་ཡུལ་ནས་ཁ་ལག་རེད། ཐུབ་བསྟན་ལག་པ་ལ་རྔན་པ་བཏང་ཤག་ར། ཐུབ་བསྟན་ཁ་ཚིག་བལ་ཡུལ་འཆམ་འཆམ་འགྲོ་ས་ར། ཨ་ནི་ཏག་ཏག་ཐུབ་བསྟན་ལག་པ་ལ་ཨ་ནི་ཀུན་དགའ་ཡི་རྔན་པ་བཏང་འདུག་ཨ་ནི་ངས་རྔན་པ་དེ་ངས་སྟོན་ག་བསམ་ས་ར། ཁ་ཁ་བཏང་འདུག་ར། ཁ་ཚིག་ངས་པུ་སྟ་ཀ་རི་དེ་ཚོ་ལྔ་ཡིན་པ། པུ་སྟ་ཀ་རི་དེ་ཚོ་ཁྱེར་སླེབས་རོགས་བྱེད་ལབ་ཡིན་པ་ར། ཀུན་དགའ་ཡི་བལ་ཡུལ་ལ་པུ་སྟ་ཀ་རི་དེ་ཚོ་རག་མ་སོང་ས་ར། ཨ་ནི་ཁོ་རང་གིས་ང་ལ་ཨ་ནི་ག་རེ་ག་བཏང་འདུག་ངས་སྟོན་བཞག་པ་ར། 2PM 2PM ཁ་བཏང་གཅིག་གཉིས་གསུམ་བཞི་ཁ་ས་བཞི་ཁ་ས་ལྔ་བཏང་འདུག་གི། འདི་དང་པོ་རང་ང་ཚོ་ནི་ཟ་ཡིན་ཚོ་ནི་ཟ་ཡིན་ཁ་པེ་ནས་ཨོ་པན་བྱེད་ནས་ཨ་ནི་ང་ཚོ་འདི་བྱེད་ནས་ད་ལྔ་བཏང་འདུག་ཟ་ར་པེ་ཀེ་ཊ། ཨ་ནི་གཞན་པ་ག་རེ་བཏང་འདུག་ལབ་ན། ཧོ་ཀོ་མ་ས་ལ། ཧོ་ཀོ་མ་ས་ལ་ལ་མ་ས་ལ་ར། ཧོ་ཀོ་གི་མ་ས་ལ། ད་འདི་ག་ལ་རེད། ཧོ་ཀོ་ལ་མང་ཆེ་ཧ་གོ་གི་ཡོད་ས་རེད། ཆུ་དཀྱིལ་མ་ལ་བསྐོལ་ཤག་ཨ་ནི་འདི་དཀྱིལ་མ་ལ་ཧོ་འདི་མ་ས་ལ་དེ་བླུགས། ཨ་ནི་ཤ་འདི་ཚོ་རབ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 ་མེད་ཕག་ཤ་རབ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 ་འདི་ཚོ་བླུགས། ཨ་ནི་ག་ལ་རེད། ཅའི་ནིས་སག་འདི་ཚོ་བླུགས་བྱས་ནས་མེད་དཔེ་ཞིམ་པོ་ཆགས་ཡོད་ད་ར། འོ་ཅེ་ངས་ཧོ་ཀོ་མ་ས་ལ་ལྔ་ཡིན་པ། ང་བལ་ཡུལ་ནས་ང་འདི་སླེབས་དུས་ག་ལ་ཧོ་ཀོ་མ་ས་ལ་ཁྱེར་ནས་ཡིན་པ། ཧོ་ཀོ་མ་ས་ལ་ཁྱེར་སླེབས་དུས་ར། ཧོ་ཀོ་མ་ས་ལ་གཉིས་ཁྱེར་སླེབས་ཤག་ཧོ་ཀོ་མ་ས་ལ་གཉིས་བྱས་ར། ཨ་ནི་འདི་པ་ནི་ཧོ་ཀོ་མ་ས་ལ་རང་རེད་ས་ར། འདི་ཚེ་ཡང་གསར་པ་འདྲ་བོ་རེད་ཤག་མེད། ཧོ་ཀོ་མ་ས་ལ་རང་རེད་ཤག་ར། འདི་གསར་པ་འདྲ་བོ་རེད་ཤག་མེད། ཨ་འདྲ་ཞིག་ཟེར། ཊོ་ཊལ་ཅི་ལ་ཧོ་ཀོ་མ་ས་ལ་གསུམ་ར། གསུམ་ཁྱེར་སླེབས་འདུག་ལོགས་ཀ་ལོགས་ཀ། སྔོན་མ་ཡིན་ན་ང་འདི་ཡོད་ཤེས་ཀྱི་ཡོད། སྔོན་མ་ང་བལ་ཡུལ་འགྲོ་དུས་ལ་ངས་འདི་ཁྱེར་ནས་ཡིན་པ། ཨ་ནི་འདི་ཞིམ་པོ་འདྲ་ཞིག་འདུག་ད་འདི་གསར་པ་འདུག་ཀུན་དགའ་ཡིས་བཏང་འདུག་ནས་འདི་འདྲ་ཞིག་ན་ཧ་མ་སོང་། ཊ་རའི་བྱེད་ཀྱི་ར་ཁ་མ་ཅིག་ར། འདི་གསུམ་བྱས། ཨ་ནི་ངེད་ཀྱི་ཨ་རི་འདི་ཁ་ལོ་འདི་བྱི་རིལ་འདི་ཡོད་གི་འདི་ང་ཡོད་གི་ག་གི་འདི་བྱི་རིལ་འདི་འོ་མ་འགྲོ་བྲོ་བ་འདི་གི་ད་ལ། ཨ་ངས་འདི་བྱི་རིལ་འདི་བཏང་ཤོད་ལ་ཡིན་པ། ཨ་ནི་ཀུན་དགའ་ཡིས་འདི་བྱི་རིལ་འདི་བཏང་འདུག་ལ། ཨ་ནི་གཞན་པ་སི་པན་འདི་དཔེ་ཞིམ་པོ་འདུག་ཡང་ལ། ཟ་བ་ཁ་ལག་ནང་དུ་ནས། ད་རྒྱ་མི་ཡོད་ཅི་ར་ཡིན་ཅི་ར་ཞིམ་པོ་རེད། སི་པན་འདི་ཆ་ས་ར། ཨ་ནི་གཞན་པ། འདི་འདི་ཤ་རོ་ཞིག་ད་ཤ་ད་མེ། འདི་ཤ་རོ་ཞིག་ང་ཚོ་ནེ་པ་ལི་ནས་འདི་ལ་རྒྱུ་ཧ་ལ་གི་རེད། ཀི་བམ་ས། སི་ཏྲ། སི་ཏྲ་རེད་ག་རེ་རེད་ཅིག་ལ་གི་རེད། ཉ་རིང་པོ་རོ་ཤི་ཡ་སྐམ་པོ་རོ། འོ་དེ་འདྲ་འདྲ་བོ་རེད་དེ་ལྟར། མེ་མེ། ད་འདི་ཁོང་ང་གི་ཧོ་ཀོ་སུ་གུ་ར་འོ་དེ་བུ་ལ་ལུ་ས་ཞིམ་པོ་ཡོད་རེད་ས་བྲོ་བ་ར། འདི་བླུག་གི་ཡིན་ད་ས་ར། འདི་གཅིག་བཏང་འདུག་ར། ཨ་ནི་གཞན་པ་འདི་བཏང་འདུག་ཕིང་། ཕིང་ལབ་ར་འདི། ཕིང་མ་རེད་ས། འདི་འབྲས་ཀྱི་བཟོ་གི་རོ་ལབ་ཀྱི་འདུག་མེ། འདི་རྣམ་པ་ཚོ་འདི་པུ་པུ། ད་འདི་མེ་ཧོ་ཀོ་བཟོ་འདུག་ག་ལ་བླུག་ཤག་མེ། ཨ་ནི་ལམ་ཐེ་ན་ཞིམ་པོ་འགྲོ་ཤོད་ཤོད་ན། ཀུན་དགའ་གཅིག་འདི་བཏང་འདུག་ར། ཨ་ཕའི་ང་རང་གི་དགའ་ཤོས་ཡོད་ན་མེད་ན་སི་པན། འདི་སི་པན་ཡོད་ཞིམ་པོ་ལྟ་བས། འདི་ཞིམ་པོ་ག་འདྲ་ཞིམ་པོ། ཡ་ག་ཡི་ནང་དུ་བྱེད་ཀྱི། མི་རྣམས་དུ། མི་ན་ཤེས། ནམ་ས་ལ། འདི་ཨེར་མ་གི་སི་པན་རེད་འདུག་ཨེར་མ། ཨེར་མ། ཨེར་མ་དྲི་མ་ཡོད་ཞིམ་པོ་འདི། དཔེ་ཞིམ་པོ་དང་ཁ་ཚ་བོ་པ་ནི་ཡོད་རེད་མེ། བྲོ་བ་དཔེ་ཆེན་པོ་རེད་ཁ་ལག་རྣམས་དུ་ཟ་ཡ་མེ། གཉིས་བཏང་འདུག་ཀུན་དགའ་ཡིས། གཉིས་བཏང་འདུག་ར། ང་དེ་འདྲ་འདྲ་བོ་རེད། ད་དེ་ཚོ་བཏང་འདུག་ང་ལ་སི་པན་དེ་ཚོ། ཨ་མ། སི་པན་དེ་ཚོ་གཉིས་བྱས་ར། ཨ་ནི་འདི་ཤ་པེ་ཀེ་ཊི་འདི་ཤ་ལ་བ་དེ་ག་རེ་འདི་ག་རེ་ཡིན་ན་འོ་འདི་འདྲ་འདྲ་བྱས། ཨ་ནི་འདི་ཐིང་འདི་བྱས་ར། ཨ་ནི་ག་བ་འགྲོ་ས་མི་ཚིག་ཨ་འདི་ར་མེན་འདི་ཚོ་བྱས་འདི་ཚོ་བཏང་འདུག་ཤ་ར། ད་ང་འདི་ཅེ་ལེན་ཇི་བྱེད་ཀྱི་ཡིན་ར། ད་2་PM་གི་ཅེ་ལེན་ཇི་བྱེད་ཀྱི་ཡིན་ད། 2་PM་གི་ཅེ་ལེན་ཇི་བྱེད་ཀྱི་ཡིན། ཨ་ནི་སྟོན་གྱི་ཡིན་ད། ཨ་ནི་ཁྱེད་ཚོ་ཅེ་ལེན་ཇི་བྱེད་ཀྱི་འདུག་པ་ནི་ག་འདྲ་ཟ་ག་འདྲ་ག་འདྲ། འདི་ང་ནམ་རྒྱུན་གཞན་པ་ནི་ཟ་ཡི་གི་འདི་ད་ང་ཟ་མ་མྱོང་མེད། 2PM་ཟ་ར། ཀོ་རི་ཡན་ནུ་ཌལ་སི་ར། ཨ་ནི་འདི་ང་འདི་ཐེངས་མ་གཅིག་ཊ་རའི་བྱེད་ཀྱི་ཡིན་ར་ནི་ར། འོ་ཡ་ཨ་ནི་ངའི་ནང་དུ་ད་ལྟ་ཕྱི་ལོགས་ལ་ཨིན་དྲ་རང་ལ་ཚོ་རེ་ཆགས་བསྡད་ཡོད། ངས་ཁྱེད་ཚོ་བསྟན་གྱི་བྱེད་དགོས་ལོ། ཨ་ནི་ད་རིང་གི་ཝི་ལོག་ང་ད་ག་རང་བཞག་གི་ཡིན། ཚང་མ་ཡི་ག་ན་please like and share, subscribe བྱེད་དྲི་ར། ཀོ་མེན་ཊི་བྱེད་དྲི་ར། Bye bye, see you in the next vlog. Bye.